བཟང་པོ་ལགས། དགའ་སྤྲོའི་གླིང་ཁ་དང་གྲོགས་པོ་ཚོས་མུ་མཐུད་དུ་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་ཐད་གཏོང་ལ་གཟིགས་པ་དགའ་བསུ་ཞུ། ད་ང་ཚོས་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་འདྲ་ཅིག་ཡིན་ན། ང་ཚོ་ཡི་གེ་སྦྱོང་མཁན་མང་པོ་འགའ་ལས། བདེ་སྐྱིད་ཚེ་རིང་ལགས་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ཡ། འཚམས་འདྲི་ཡག་མོ་ཅིག་ཞུ་དང་ཚོ། ད་ཐེངས་ཀྱི་དགའ་སྤྲོ་གླིང་ཁ་སྐབས་བཞི་པ་གི་ཐད་གཏོང་ལ་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ། མ་འོངས་པ་གི་ཐད་གཏོང་ལ་ཡང་རྣམ་པ་ཚོས་རྒྱུན་མི་ཆད་པ་གཟིགས་རོགས་ཞུ། བཀའ་དྲིན་ཆེ། ལགས་སེ་ལགས་སེ་ལགས་སེ། ད་བདེ་སྐྱིད་ཚེ་རིང་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་གསུམ་པའི་གི་སྐུ་མགྲོན་རེད། རེད་རེད་རེད། སྐབས་གསུམ་པ་རེད། ད་རེས་ཐེངས་བཞི་པ་རེད་བ། རེད་རེད་རེད། སྐབས་གསུམ་པ་འདྲ་ཞིག་ནི་ང་ཚོའི་དཀར་མཛེས་ནས་གཏོང་ཟེར་ར། རེད། དཀར་མཛེས་ནས་ཉི་མ་15་འདྲ་ཞིག་མཉམ་བསྡད་ར། རེད། ད་རེས་སྐབས་བཞི་པ་རེད། ཨ་ནི་སྐབས་གསུམ་པ་དང་སྐབས་བཞི་པ་ནང་ལ་མ་འདྲ་བའི་མྱོང་ཚོར་འདྲ་ཅི་རེད། ད་སྐབས་གསུམ་པ་ཡིན་ན། སྤྱིར་བཏང་དེར་ད་ཐེངས་སྐབས་བཞི་པ་མཐོང་དུས་ཁ་ནང་ནས་འབུད་ཡོང་ར། ཚང་མ་གཅིག་སྐབས་གསུམ་པ་ཅུང་ཅུང་འབད་འོང་དུས་ལ། སྐབས་གསུམ་པ། དགའ་སྤྲོ་གླིང་ཁ་སྐབས་གསུམ་པ་ཟེར་དེ་འབུད་ཤོར་གི་འདུག་སྤྱིར་བཏང་དེ་བག་ཆགས་ཟབ་མོ་འདྲ་བཞག་ཡོད་ར། ལགས་སེ། དེ་ནས་ང་རང་མཚོན་ན་དེ་སྔ་དགའ་སྤྲོ་གླིང་ཁ་ད་ཐེངས་དང་པོ་ཟེར་དུས་སྐབས་གསུམ་པ་ར། རེད། དེ་ཞུ་བའི་སྐབས་ཟེར་ན་དེ་སྔོན་ལ་ང་ད་འདྲ་གི་འདྲ་མི་འདྲ་ད་ལོ་བརྙན་འཕྲིན་ཁང་གི་དེ་འདི་འདྲ་ལེ་ཚན་ལ་མ་ཞུགས་ཕལ་ཆེར་ལོ་གཉིས་གསུམ་འདྲ་ཅིག་འགོར་སོང་། ཨ་ལས། ཅི་ཡིན་ན། དེ་སྔོན་ང་ཕལ་ཆེར་ད་ལོ་གཉིས་འདྲ་ཅིག་བརྙན་ལེན། རི་ཁ་ན་ང་ཚོ་ཕ་ཡུལ་གྱི་རི་སྐྱེས་སྲོག་ཆགས་ལ་བརྙན་ལེན་དེ་འདྲ་ཡི་ཕ་ཡུལ་ནས་བརྙན་ལེན་འགྲོ་བཞིན་ཡོད། དེ་འདྲའི་འདི་ད་ལོ་གཉིས་ཀྱི་རིང་ལ་ཕལ་ཆེར་ལོ་གསུམ་རེད། ད་ང་ཚོ་བརྙན་ལེན་ནི་ལོ་བཞི་རེད། ད་ཡིན་ན་ཡང་ལོ་གསུམ་གྱི་རིང་ལ་ང་རང་གི་གླུ་དང་ཡང་ན་ད་གླུ་གསར་པ་བོད་ཀྱི་དང་ཡང་ན་འཁྲབ་སྟོན་དང་ལ་སོགས་པ་ཐོག་ནས་ཅུང་ཙམ་ཅིག་ཞན་སོང་། ཨ་ལ་ལ། དུས་ཚོད་ཐོག་ནས་དེ་མ་འདང་ར། རེད་རེད། ཡིན་ན་ཡང་དེ་ད་ཕལ་ཆེར་ཁྱོད་ཚོ་དགའ་སྤྲོ་གླིང་ཁ་སྐབས་གསུམ་པ་དེ་གྲ་སྒྲིག་ཡིན་དུས་ང་རང་གདན་འདྲེན་ཞུས་ཡོང་དུས་ཕལ་ཆེར་ང་ད་དུ་ལས་ཀ་དེ་ཕལ་ཆེར་ཅུང་ཙམ་མཇུག་རྫོགས་ཚར་ཞིང་། དངོས་སུ་གློག་བརྙན་དེ། ཨོ་ཡ། དངོས་སུ་གློག་བརྙན་དེ་ཕ་ཡ་རེད། གློག་བརྙན་དེ་ད་འདི་ནས་འོང་གོ་སྐབས་འདི་དང་དེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཐུང་ཐུང་ཅིག་ཡ། ཡ་ཡ་ཡ་ཡ། སྤྱིར་བཏང་ཡིན་ན་འདི་གློག་བརྙན་དེ་ན་དངོས་བྲིས་གློག་བརྙན་ཅིག་རེད། ལགས་སེ། དེ་ནས་ང་ཚོ་གྲོགས་པོ་ཁ་ཤས་ཅིག་དང་མཉམ་དུ་ང་ཚོ་ཕ་ཡུལ་གཙང་གསུམ་འགོ་ཁུངས་ར། རེད། གཙང་གསུམ་འབྱུང་ཁུངས། གཙང་གསུམ་གྱི་འབྱུང་ཁུངས། འདི་ནས་གཙང་གསུམ་འབྱུང་ཁུངས་དེ་རིང་ཁ་སང་ད་ཕུན་སུམ་ཚོགས་པའི་གི་དེ་འདྲ་གི་རི་དྭགས་གི་དེ་འདྲ། རི་དྭགས། མང་པོ་ཡོད་རེད། ད་རྒྱལ་ཁབ་ཀྱི་རྩ་ཆེན་རིམ་པ་ནང་བཙུགས་ཡོད་ཟེར་རི་དྭགས་ཧ་ལས་པ་མང་པོ་ཡོད་རེད། དེ་འདི་དེ་དུས་རྒྱུན་གཏོང་རྒྱུ་དུས་ཚོད་ཡིན་ན་རྩ་ཆེན་པོ་སྤྲང་མོ་རེད་དེ་བསམ་དུ་ང་ཚོ་ཕ་ཡུལ་ལ་མཚོན་ན་ས་གནས་ལ་མཚོན་ན་ཅི་གོ་ལ་ཡོངས་ལ་མཚོན་ན་དེ་འདྲ་སྲོག་ཆགས་དེ་ཚོ་རྩ་ཆེན་པོ་རེད་འདུག་ལགས་སེ། དེ་འདུག་ད་ལོ་དེ་ཚོ་གི་རིང་ལ་ང་དཀའ་ལས་འདིར་ཅུང་ཙམ་ཅུང་ཙམ་བརྒྱབ་ནས་དེ་བརྙན་ལེན་སོང་། ད་ཡིན་ན་ཕལ་ཆེར་བརྙན་ལེན་ཕལ་ཆེར་མཇུག་རྫོགས་ཚར་སོང་། བརྒྱ་ཆ་100་གི་མཇུག་རྫོགས་ཚར་སོང་། དེ་འདྲ་ཅིག་རེད། དེ་ནས་ད་ལོ་འདི་གི་ནང་ནས་ཟེར་དགོས་རེད། ཕལ་ཆེར་ང་བརྙན་སྒྲིག་ཚར་ཟིན་ཟེར་དགོས་རེད། རེད། ངེད་ཚང་གི་ནང་ལྟ་སྟངས་ལ་རེད། ངེད་ཚང་ནང་ལྟ་སྟངས་ལ་རེད། ཁྱེད་དངོས་སུ་གློག་བརྙན་ལ། ཕལ་ཆེར་ད་ལོ་འདི་ནང་གི་ཚོད་དཔག་འདྲ་སྤྲང་མོ་ཡི་ཐབས་འདི་ལོ་འདི་ནང་ན་བརྒྱ་ཆ་100་ཕལ་ཆེར་ཅིག་ཐར་ཐུབ་ཀྱི་རེད། ཨ་ལ་ལ། ང་ཚོ་ཐེངས་མ་དང་པོ་ཡིན་ན། རི་དྭགས་མང་པོ་ཅིག་མཉམ་དུ་གློག་བརྙན་ཁེ་མ་ཅིག་ལས་སོང་། ཡིན་ན་ཡང་རྗེས་མ་ལས་ཞོར་ལས་ཞོར་དུ་རྗེས་མ་ལྟ་ཡོང་དུས་ང་ཚོ་གི་དེ་བརྙན་གི་ཚད་ཡོད་ར། རེད། ཕབ་ཚད་འདྲ་ཟེར་དགོས་ར། རེད་རེད། ཚད་གཞི་དེ། ཚད་གཞི་དེ། ད་ཕལ་ཆེར་རི་དྭགས་རེ་རེ་ལ་གློག་བརྙན་རེ་ལས་ཡིན་ན་མ་ཆོག་རྒྱུ་མེད་ས་བསམ་གྱི་དེ་འདྲ་གི་སྣང་བ་ཅིག་སྐྱེས་བྱུང་། དེ་ཡིན་དུས་དེ་ནས་དང་པོ་ང་ཚོ་ཅིག་འབྲོང་གི་གློག་བརྙན་ད་དེ་འདྲ་མཐོ་སྒང་གི་འབྲོང་ཟེར། ཨ་ལས། དང་པོ་དེ་འབྲོང་ཡིན་ས་ར། རང་བཞིན་ལྡན་པ་ར། དེ་ཡིན་དུས་འབྲོང་གི་གློག་བརྙན་གྱི་པར་དེ་འདྲ་བཟང་དེ་སྒྲུབ་རྒྱུ་ཕལ་ཆེར་ཚར་སོང་། ལགས་སེ་ལགས་སེ། དེ་ནས་དེ་རིང་ཁ་སང་ད་ཨང་ཤེས་མཁན་དགེ་རྒན་རེ་མང་པོ་ཅིག་ལ་དེ་ལ་ཞིམ་པོ་དང་ཡང་ན་ཁོ་ཚོ་གི་དེ་སློབ་སྟོན་ཡོད་དགོས་ད། རེད་རེད་རེད། དེ་ཡི་ཚད་འདི་ད་རྗེས་མ་རྣམ་པ་ཚོ་ལ་ཅིག་སྤྲད་ཐུབ་འདྲ་བསམ་གྱི་རེ་བ་ཡོད། ལགས་སེ་ལགས་སེ། ང་ཚོ་ཚང་མ་ངོ་མ་རེ་སྒུག་ཆེན་པོ་ཡོད། རེད་དེ། ལགས་སེ། ཨ་ནི་ཁྱོད་དངོས་སུ་གློག་བརྙན་དེ་ཕར་ཕབ་ཚར་དུས་ང་ཚོའི་དགའ་སྤྲོའི་གླིང་ཁ་གཏོང་བཙན་འོང་སྲིད་ལ། རེད། ད་ད་ལྟ་སྐད་ཆ་འདི་ཤེས་ཙི་ས་ཐག་རིང་དེ། ཤེས་མ་རེད། ལོ་གསུམ་གི་ངེར་ཐག་ཉེ་པོ་རེད། དེ་རེད། ད་དེ་རྗེས་ནས་ང་ཐེངས་དང་པོ་ད་དགའ་སྤྲོའི་གླིང་ཁ་ཡོང་པ་ཡིན། ལགས་སེ་ལགས་སེ། སྤྱིར་བཏང་དེ་དགའ་སྤྲོའི་གླིང་ཁ་ལ་མཚོན་ན་ཟེར་གི་རེད་གོ། རེད། དགའ་སྤྲོའི་གླིང་ཁ་ཡིན་ན་ངོ་མ་ཁྱད་དུ་འཕགས་པའི་གི་དེ་འདྲ་ལེ་ཚན་ཅིག་རེད་ད་བསམ་སོང་། ང་རང་གི་བསམ་ཚུལ་ན་ངོ་མ། ད་ང་སེམས་དགའ་བྱུང་གོ། ལགས་སེ། ཁྱོད་སེམས་དགའ་གི་ཆེད་དུ་ཟེར་ནི་མེད་ན། ཁམས་པ་བརྙན་འཕྲིན་སེམས་དགའ་གི་ཆེད་དུ་ཟེར་ནི། ལགས་སེ་ལགས་སེ། རེད་ངོ་མ། རྩེད་མོ་ཡིན། ཨུ་ཉི་ཨ་ན་འདུ་ཏེ་ར་བཟོ་གི་ཨ། ཨོ་ཡ། དེ་ཙམ་ཞིག་དེ་སྤྱིར་བཏང་ལེ་ཚན་ཅིག་ཡིན་ན་བཅར་འདྲི་ཅིག་ཡིན་ན་ད་ང་གཉིས་བར་ཁ་བརྡ་ཅུང་ཙམ་ར། རེད། དེ་མ་ཡིན་པ་ད་དཀའ་ལས་མང་པོ་ཅིག་འདི་འདྲ་བརྙན་ལེན་པ་མང་པོ། ལྷག་པར་དུ་བརྙན་ལེན་པ་ང་བརྙན་ལེན་པ་འགྲོ་མྱོང་ར། རེད། དེ་འདི་དཀའ་ལས་ཆེ་ལ་ཤེས། དེ་འདི་འདྲ་གི་བརྙན་ལེན་པ་མང་པོ་ཅིག་ཉིན་མང་པོ་ཅིག་རྗེས་ནས་ཉིན་གང་དེ། ད་ནི་ཉིན་མང་པོ་ཅིག་བསམ་བློ་བཏང་ནས་དེ་གི་སྒྲུབ་གཞི་སྒྲུབ་རང་དེ་རྩེད་མོ་ལ་སོགས་པ་དེ་རྩེད་མོ་རྐྱང་རྐྱང་མ་ཡིན་པ་རྩེད་མོ་ནང་ལ་ཡང་སློབ་གསོ་དང་རིག་གནས་སློབ་སྦྱོང་དེ་ས་གནས་ཡུལ་སྲོལ་གང་ཞིག་སོ་སོ་གཏོང་ཐུབ་ད། རེད་རེད། ངོ་མ་ཕུན་སུམ་ཚོགས་པ་རེད་འདུག་བསམ་འདུག་ ལགས་སེ། དེ་ཡིན་ཙང་བསམ་པ་ཞུ་ཐུབ་པ་ཧ་ཅང་དགའ་བོ་བྱུང་སོང་། བཞི་པ་ཁྱེད་རྣམ་པ་གདན་ཞུ་དེ་ཧ་ཅང་བཀའ་དྲིན་ཆེ་ཞུ་ལེ་ཡིན། ལགས་སེ་ལགས་སེ། ཨ་ནི་སྡེ་དགེ་ལ་ཐེངས་དང་པོ་ཡིན་དང་ཅི་རེད། སྡེ་དགེ་ལ་ཐེངས་དང་པོ་ཡིན་གྱི་མ་རེད་དུ་དང་། ཐེངས་གཉིས་པ་རེད་ང་། ལགས་སེ། ཡ་གཅིག་བཙོང་འདི་ཨ། ཐེངས་གཉིས་པ་རེད། སྤྱིར་བཏང་ཐེངས་དང་པོ་འདྲ་ཡིན་ན་ང་འདི་ན་ལ་གླུ་ཅིག་གཏོང་ཡོང་ཡིན། ཨ་ལེ། ཐེངས་དང་པོ་དེ་དུས་ད་ང་ཚོ་བོད་རྟེན་འབྲེལ་ཁ་ལ་ཆགས་ཟེར་ར། རེད། ཐེངས་དང་པོ་ཡོང་དུས་ཆར་པ་འདྲ་ཅུང་ཙམ་བབས་སོང་། དེ་ནས་ང་བསྡད་ས་དེ་སྡེ་དགེ་པར་ཁང་གི་རྩ་ལ་དེ་ན་ལ་མགྲོན་ཁང་ཅིག་ཡོད་རེད། དེ་ན་བསྡད་ཡོད། དེ་ཡིན་དུས་ཨ་ཡེ་འཇའ་ཅིག་མ་ཕལ་ཆེར་ཤར་གྱི་རེད་བསམ་དེ་ཁང་པའི་ཀླད་ཁ་ང་བརྒྱུགས་སོང་ཡིན། ལགས་སེ། དེ་ཡིན་དུས་འཇའ་ཡག་མོ་སྤྲང་མོ་ཤར་སོང་། ལགས་སེ། དེ་ཡིན་དུས་ད་ཨ་ཡེ་དེ་སྡེ་དགེ་པར་ཁང་ཟེར་གྱི་དེ། དེ་སྔ་ཡིན་ན་ང་ཚོའི་ཤེས་ཀྱི་ར། ད་ཚང་མས་གི་ཀྱི་སེམས་ནང་ལ་བརྩི་འཇོག་ཆེན་པོ་ར། རེད་རེད། གནས་ཀྱི་བང་མཛོད་ཆེན་པོ་ཞིག་རེད་བ། དེ་ཡིན་དུས་ད་དེ་འདྲ་གི་གནས་མཆོག་ནས་ཚུར་གི་འདི་འདྲ་གི་རྟགས་མཚན་ཡག་པོ་ཅིག་དང་རྟེན་འབྲེལ་ཡག་མོ་ཅིག་འགྲིག་སོང་བསམ་གྱི་ད་དེ་འདྲ་གི་སྣང་བ་ཅིག་སྐྱེས་སོང་ཟེར་གི་ར། དེ་ཐེངས་དང་པོ་རེད། ལགས་སེ་ལགས་སེ་ལགས་སེ། ཨ་ནི་ད་རེས་ང་ཐེངས་གཉིས་པ། དེ་འདྲ་བྱས་ན་སྐབས་བཞི་པའི་གི་དགའ་སྐྱིད་གླིང་ཁ་ནང་ཞུགས་པའི་གི་རྟེན་འབྲེལ་བཟང་པོ་ཅིག་ཡིན་ས་རེད་བ། ད་དེ་ཕལ་ཆེར་དེ་རིང་ཁ་སང་འདང་རྒྱག་དུས་ཚང་མ་ང་ཚོ་བོད་རྟེན་འབྲེལ་ཁ་ལ་ཆགས་ས་རེད། དེ་འདྲ་ཡིན་གྱི་རེད་པ་བསམ། ཕལ་ཆེར་ཡིན་གྱི་རེད། དེ་ཡ་ཕ་རེད། བདེ་ཆེན་ཚེ་རིང་རྫི་བོང་གི་ཟེར་ཤེས་གྲོགས། བཀྲ་ཤིས་བདེ་ལེགས། ལའོ་ཡེ་ཟེར་བ་ར། ཁྱོད་ཨ་མྱེས་འབེ་ཡོང་ཤེས་གྲོགས། ཡ་ཡ་ཡ། ད་ཁྱོད་རང་སྤྲང་བོ་རྫིས་དུ་ཟེར་ཤེས་གྲོགས། ད་དེ་རིང་གཙོ་བོ་དེ། གཙོ་བོ་དེ། རེད་ག། ཨ་ཡ། རྫི་ཁེ་རེ་འཚོལ་གྱི་མ་རེད་གོ། ག་ན་འཚོལ་འདུག་ག་ན་རྣམ་པ་ཚོ་གི་ད་རང་ང་རྫི་ཆ་ཁེ་རེ་འཚོལ་གྱི་མ་རེད། ད་དེ་ཐོག་ཧྲ་ཆི་དེ། ཧྲ་ཆི་མང་པོ་རྒྱག་ད་ཧྲ་ཆི་ཁེ་རེ་འཚོལ་གྱི་མ་རེད། ད་རང་དེ་མིན་ཅིག་རྒྱག་ད། བདེ་སྐྱིད་ཚེ་རིང་གི་གླུ་འདྲ་ལེན་གི་ནི་སི་ལེན། ལགས་སེ་ལགས་སེ། རེད། ད་ངོ་མ་ད་རིང་འདྲ་ཅིག་ནི་སྐབས་བཞི་པ། རེད། ང་ཚོའི་གནས་མཆོག་སྡེ་དགེ་ནས་ཕེབས། ཨ་ནི་རྩེད་མོ་ཅིག་རྩེ། ར། རེད། གླུ་པ་ཅིག་ནི་རང་གི་གསར་རྩོམ་གི་ནུས་པ་ཟིག་ཟེར་ཡོད་གི་ར། ལོས་ཡོད་དེ། གླུ་པ་དེ་ང་། རེད་བ། རེད། དེ་ནས་འུ་གཉིས་དེ་རིང་སྡེ་དགེ་ཡོད་རེད་བ། རེད་རེད། ཨ་ནི་སྡེ་དགེ་ཟེར་གྱི་གི་ཚིག་དེ་གླུ་ཚིག་ནང་ཡོད་མི་གི་གླུ་ཐུང་ཐུང་ཅིག་ད་ལྟ་ད་ལྟ་བརྩམས་ནི། ད་ལྟ་ད་ལྟ། སྐར་མ་2་སྤྲད། ཨ་ཅེམ་ཅེ་སྐར་མ་1་སྐར་ཆ་ཁ་ཤས་ཡིན་ད། ཁྱོད་བསམ་བློ་ཅིག་གཏོང་ད། ཧ་ར། ངོ་མ་ང་གྲ་སྒྲིག་གང་ཡང་མེད། ཅ་ཕུར་ཁོ་ལ་ལ་དང་པོ། ཁྱོད་ས་ལ་འགྲུལ་པ་ཐོན། དེ་རིང་འགྲུལ་པ་ཐོན་ཡོང་དུས་ཅ་ལུག་ཅིག་བརྗེད་སོང་ཟེར་ལེ། ང་འགྲུལ་པ་ཐོན་ཚར། ཁྱོད་རང་རང་ཅ་ཐོན་ནས་ང་ཅ་མི་ལ་ཟེར། ཡུ་དགའ་དགའ་གི་ཕུ་རུ་ནང་ཁྱོད་ལ། སུ་སི། ཧོར་ཅ་ཡུ་དགའ་དགའ། ཨོ་ཡ། བོད་ལྗོངས་ཡུ་དགའ་དགའ་ཚོང་གི། ཨོ་བོད་ལྗོངས་ཡུ་དགའ་དགའ། ཨོ་ཡ། ཡ་རེད། ཧོར་ཇ་དཀར་མོ་ཅིག་ལོ། རེད་རེད། བོད་ལྗོངས་ཡུ་དགའ་དགའ་ཕུ་རུ་ནང་ལ་ཇ་དཀར་དཀར་ཅིག་འཐུང་རེད། རེད། ཨ་ནི་སེམས་པ་དྲང་སྤྲོ་རེད། དེ་ནས་སེམས་པ་དགའ་དགའ་ཅིག་གནང་ནས་གླུ་དབྱངས་ཆི་ཟེར་རོ། དགའ་འོང་བ་ཅིག་གཏོང་། གླུ་དབྱངས་དགའ་འོང་བ་ཅིག་གཏོང་ཡ། ཕུ་རེད། བདེ་སྐྱིད་ཚེ་རིང་གླུ་ཅིག་གཏོང་དང་ཟེར་བཞིན་གི། བདེ་སྐྱིད་ཚེ་རིང་། གླུ་གསར་པ་ཅིག་བརྩམས་ཤོག་ཟེར། ད་ང་ངོ་མ་གྲ་སྒྲིག་གང་ཡང་མེད་གོ། ཁྱོད་གྲ་སྒྲིག་བྱེད་དང་ངས་ཕ་ན་ཅིག་གཏོང་པས། ཧ་ཅང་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 རྫིག་པོ་གི་ཟེར། ད་ཧ་ཅང་སྤྲང་གི། རྫིག་ཡོད་ཀྱི་དེ་ཁེན་འདྲ་རེད་ལོང་གི། ད་ང་སྤྱིར་བཏང་ཧ་ཅང་དེ་ནི་ཅོ་ཧ་ཅང་20་འདྲ་ཅོ་རེད། ཨ་ཡ། རྫིག་ཚིག་ཐམས་ཅད། རིམ་པ་འདྲ་དེ་ཟེར་ལེ། རིམ་པ་འདྲ་དེ་རྫིག་ཚིག་20་ཟེར། ཧ་ཅང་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 ཟེར། ཨ་ཙི་ད་ཡ་གླུ་དེ་ཐོག་འདང་ཞིག་རྒྱག་ཨ། ལགས་སེ། ཕ་རེ་ཁྱོད་ཁམས་པའི་ཕོ་རྒན་རེད་གི། ཁྱོད་ཡི་རྫིག་ཅིག་མིན་གི་ཟེར་ཤིང་གི། ཐུགས་རྗེ་ཆེ། ད་ངས་ད་ལྟ་གྲ་སྒྲིག་གང་ཡང་མེད་ན་སེམས་ནང་ནས་འདང་ཞིག་བརྒྱབ་ནས་ད་སྡེ་དགེ་གི་ཚིག་ཁ་ཤས་ཅིག་དྲན་སོང་། དེ་མཉམ་དུ་གཏོང་ཞིག་ཅིག་བཏང་བ། ཡ། སྡེ་དགེ་བཅུ་ཕྲག་རིག་པའི་གནས། སྡེ་དགེ་ལ་ཡིད་འོང་མཛོད་རེད། སྡེ་དགེ་སྨན་གྱི་ས་ཆ་རེད། ཨོ་སྡེ་དགེ་ཨོ་སྡེ་བཞི་དགེ་བཅུ་འཛོམས་པའི་ས་ཆ་རེད། ཡ་ངོ་མ་ཡག་མོ་འདས་སོང་། དགོངས་དག་དགོངས་དག་སྡེ་བཞི་དགེ་བཅུ་ཚང་བའི་ས་ཆ་རེད། ད་ལྟའི་བློ་རྒྱ་གི་བསམ་བློ་བཏང་ནས་ཡག་པོ་ཅིག་ཆགས་མ་སོང་། ཡིན་ན་ཡང་རྣམ་པ་ཚོ་ལ་ད་ལས་ཀྱི་ཆུང་ཆུང་ཅིག་ཡིན། རེད། དཀའ་ལས་ཁག་པོ་ཡོད་རེད་གོ། ཚིག་གཙང་གི་ལེ་རེད། གདོང་གཙང་གི་ལེ་རེད་ཨ། རེད། ད་རེ་ཁོ་ཚོ་གི་ཕུ་ན་སྤྲང་བོ་རྫིག་དུ་སེང་བོ་རེད། ད་རེ་གནས་ཤུགས་རྫིག་ས་ཡོད་འོང་ལེ་རེད། ལགས་སེ་ལགས་སེ། ཕེ་ཁོ་ཚོ་གི་སྲིད་ད་ཁྱོད་རང་གི་ཐད་ཀ་གཏོང་ག་ན་ཆུ་དེ་འདྲ་ཟེར་ཤིང་གི་ལེ་རེད། ད་ཁྱོད་ཚོ་གླུ་པ་ཚང་གི་ངོས་ནས་ཆ་མཚོན་ནས་ཤོད་ག་ན་དོན་གྱི་གླུ་དབྱངས་གསར་རྩོམ་དུ་དེ་འདྲའི་གི་ཐད་ལ་རང་གི་བསམ་བློ་མང་པོ་ཅིག་གཏོང་གི་ཀྱི་ར། སྤྱིར་བཏང་དེ་གླུ་དབྱངས་བརྩམས་ཀྱི་དེ་མང་ཆེ་ཤོས་ད་བརྩམས་མཁན་གྱི་ཉམས་མྱོང་ཡོད་མཁན་ཚོ་ཟེར་དགོས་རོ། ང་ཚོ་ཡིན་ན་དེ་འདྲ་ཧ་ལས་པ་གི་དེ་འདྲ་བརྩམས་མཁན་མ་རེད། དེ་ནས་ད་རང་རང་གི་ཅིག་ གསར་རྩོམ་གྱི་མགོ་དེ་བརྩམས་བཞིན་པའི་སྒང་འདྲ་ཡིན་ངོ་མ་ཟེར་ན། ལགས་སེ། དེ་སྔ་ན་ཅིག་གླུ་བ་ཟེར་གྱི་དེ་གླུ་གཏོང་པ་ཙམ་མ་གཏོགས་དེ་ནས་རང་གི་འདང་མང་པོ་མ་བརྒྱབ། དེ་ནས་དེ་རིང་ཡིན་ན་ད་ཕལ་ཆེར་གླུ་གཏོང་ནས་ལོ་ཕྱེད་ཀ་འགོར་སོང་ཟིན་ཡིན། དེ་ཡིན་དུས་རང་རང་གི་འདང་རྒྱག་དུས་གླུ་དེ་གཏོང་པ་ཙམ་མ་ཡིན་པ་བརྩམ་རྒྱུ་དེ་ཧ་ཅང་གལ་ཆེན་པོ། རང་གི་ལྷག་པར་དུ་ཅིག་རང་གི་བསམ་ཚུལ་དེ་བརྗོད་རྒྱུ་དེ་གལ་ཆེན་པོ་འདྲ་ཅིག་རེད་ད་བསམ། ལགས་སེ། ང་གི་རང་གི་འཚོ་བའི་ཁྲོད་ཀྱི་ཉམས་མྱོང་འདྲ་ཡོད་ར། རེད། དེ་འཚོ་བའི་ཁྲོད་ཀྱི་ཉམས་མྱོང་དེ་ངོ་མ་དེ་ཉམས་མྱོང་དེ་མཐོང་ཡོང་དུས། ད་ཇ་ཕོར་གང་གི་ཁྲོད་ནས་ངོ་མ་བྲིས་ཡིན་ན་མགྱོགས་པོ་བྲིས་ཡོད་ཟེར་དེ་འདྲ་མང་པོ་རིག་མྱོང་། ལགས་སེ། གླུ་ད་ལྟ་ཧ་ལས་པ་ང་ཚོའི་གི་ད་བོད་ཁམས་ནས་ད་ཡིན་པའི་གི་དེ་འདྲ་གླུ་དགེ་རྒན་མང་པོ་ཅིག་གི་མགྱོགས་པོ་མགྱོགས་པོ་བྲིས་ཡིན་གི་དེ་འདྲ་མང་པོ་རིག་མྱོང་། ཨ་ལེ། ལགས་སེ་ལགས་སེ་ལགས་སེ། དེ་འདྲ་རེད། ལགས་སེ་ལགས་སེ། ད་ཕ་རེ་བདེ་སྐྱིད་ཚེ་རིང་ཁྱོད་གླུ་གཅིག་ལེན། གླུ་གཅིག་ལེན། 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 གླུ་གཅིག་ལེན་ཟེར་ཤོད་རོགས། ཡའོ་སྡེ་དགེ་གི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ཐུར་དེ་རིང་གཡུ་འབྲུག་སྡེ་དགེ་ཆགས་ས་ནས་ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཅིག་ཞུ་དུ་ཡིན་ད། གལ་ཏེ་གླུ་སང་གླུ་མྱོང་མཁན་ཡོད་བསམ་ན། ཨ་ནི། དགའ་སྤྲོའི་གླིང་ག་སྐབས་བཞི་པའི་ཐད་གཏོང་ལ་དགའ་སྤྲོའི་གླིང་ག་སྐབས་བཞི་པའི་ཐད་གཏོང་ལ་གཟིགས་རོགས། ལྷག་པར་དུ་དེ་རིང་གི་ཐད་གཏོང་དེ་ཁྱབ་བསྒྲགས་གནང་རོགས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཚང་མ། རེད་རེད་རེད། ཨ་མདོ་སྨད་ནས་ང་ངའོ་བཤད་བཤད་གླུ་ལེན་འོང་ས་རེད་གོ། ཁྱོད་དང་མཉམ་པོ་ར་འདུག་བཞག་ན། ད་ངས་ད་ལྟ་དེ་ཅི་ཟེར། བཤད་བཤད་གི་ཅུང་ཙང་ཚིག་ཐུང་ཡོང་བ་ཁ་ར་འདོན་ཡོད་ར་ཚིག་འདོན་ར། རེད་རེད་རེད། དེ་འདྲ་རེད། བཤད་བཤད་ཁྱོད་གཙོ་བོ་དེ་ཕལ་ཆེར་བཤད་བཤད་མང་པོ་ལེན་རེད། བཤད་བཤད་རེད་རེད། མང་ཆེ་ཤོས་འདྲ་བཤད་བཤད་རེད། ད་དོན་རེ་ཁ་འཇུག་པ་དཔེ་མ་སྲིད་པ་ཅོག་པར་ཡི་ཕར་ཅི་བཟང་པོར་རེ་མང་པོ་ལེན་གི་ར། དེ་གཞུང་རྟ་སྤྲང་གཏོང་གི་རེད་པ། མ་གཏོགས་སྐད་དེ་ལོག་ལོག་འདྲ་ཅིག་རེད་ནས་འཇུག་པ་འཇུག་པ་ཟེར་གི་དེ་དཀའ་མོ་ཅིག་ར། རེད་རེད། ད་དེ་སྤྱིར་བཏང་བཤད་བཤད་ནང་ན་ཡང་ཁོ་ཁྱོད་ཚོར་གྲུབ་མཐའ་ནང་མང་པོ་ཡོད་རེད། དེ་གྲུབ་མཐའ་ལ་ལ་ལ་ཁྱོད་གྲུབ་མཐའ་ག་འདི་ནས་གཏོགས་ཟིན་གི། ང་ད་ས་གི་དཀའ་རྙོག་ནང་ནས་མ། བཤད་བཤད་གི་དེ་ནང་ནས་གྲུབ་མཐའ་མང་པོ་ཡོད་རེད། ད་ང་དེ་གྲུབ་མཐའ་གང་གཏོགས་ཟེར་ཤེས་མི་འདུག་དངོས་གནས་ཟེར་ན། རེད་རེད་རེད། སྤྱིར་བཏང་ད་བོད་ཀྱི་རང་གི་རིག་གནས་ཅིག་ཡོད་ར། དེ་དང་མཉམ་འབྲེལ་རེད་འདུག་ཡོད་ར་ང་རང་རང་ཡིན་ན། དེ་ཡིན་དུས་དེ་ང་རང་གི་བརྩམས་པའི་བཤད་བཤད་ཡིན་ན་བོད་དང་རྒྱ་ཧེ་རྒྱ་འབྲེལ་འདུག་རེད། བོད་སྐད་རེད། དེ་ནི་བོད་ཡིག་རེད། དེ་ནི་བོད་ཀྱི་གདངས་དང་རྒྱ་ཧེ་རྒྱ་འབྲེལ་འདུག་རེད། ཀི་ཧི་ཧི་ཟེར་ཡོད་ར་ཁྱོད། ཨོ་ཡ། གངས་དཀར་པོ་ཡང་རྩེ་ནས་མཚོ་སྣ་ལྔའི་གཏམ་སྒྲོག་འདུག་ཀི་ཧི་ཧི་སོ་ལོ་ཟེར། ད་དེ་འདྲ་ཡིན་ན་རྒྱ་ཧེ་རྒྱ་གངས་དཀར་པོ་ཡང་རྩེ་ནས་མཚོ་སྣ་ལྔའི་གཏམ་སྒྲོག་འདུག་ཟེར། ད་དེ་རྒྱ་ཧེ་རྒྱ་དམངས་ཁྲོད་ཀྱི་སྒྲ་གདངས་རེད་ཀྱི་ར། ཡིན་ན་ཡང་སྒྲ་གི་གདངས་ཚུལ་ལ་ཡང་ཅིག་ནུབ་ཕྱོགས་ན་དང་མཉམ་འབྲེལ་ཅི་ཡང་ཙམ་ཡོད་ད། ལགས་སེ་ལགས། དེ་འདྲ་རེད། ད་དེ་ངས་ཡང་ང་རང་གྲུབ་མཐའ་གང་ཡིན་ཟེར་ཤེས་མི་འདུག་ལགས་སེ་ལགས་སེ། ཕྱི་རྒྱལ་ལ་གྲུབ་མཐའ་མང་པོ་ཡོད་རེད། ཨ་ལགས་ལགས། དེ་འདྲ། རྗེས་མ་ངས་བསམ་བློ་ཅིག་གཏོང་ཨ། ཁྱོད་ག་འདི་འདྲ་གཏོང་སྲིད། རེད། ད་ད་རེས་ང་ཚོའི་དགའ་སྤྲོའི་གླིང་ག་སྐབས་བཞི་པ་འདྲ་བྱས་ན་སྡེ་དགེ་ནས་ཕེབས་ཟེར་རེད། ཨ་ནི་ཅི་ཟེར་གི་རེད་གོ། ཁྱོད་རང་འདྲ་བྱས་ན་ཐེངས་མ་གཉིས་པ་ཕེབས་རེད་བ། རེད་རེད། རོགས་པ་སྡེ་དགེ་ད་ཡོང་རེད། རེད་རེད། དེ་མིན་ནི་ད་རུང་ཚོགས་པ་མང་པོ་ཡོད་རེད་བ། རེད་རེད་རེད། ཅི་འདྲ་འདྲ་ཟེར་ཚོགས་པ་དེ་ཚོ་ཅི་བསྟན་འདུག་ཚོགས་པ་ད་ཅི་ཟེར་གོ་ཅི་དང་ཅི་ཉི་མི་ཆི་ཟེར་རང་རང་ཡིན་ན་རང་རང་གི་ཁྱད་ཆོས་ལྡན་འདུག་རེད། དེ་ཡིན་དུས་མི་རེ་རེ་ཡིན་ན་དེ་ལ་ཅིག་སློབ་སྦྱོང་ཡིན་ས་དང་དེ་ལ་མཉམ་འབྲེལ་ཡིན་ལུགས་ཀྱི་དེ་ཚོར་བ་མི་འདྲ་བ་མང་པོ་སྤྲད་འདུག་ལགས་སེ། དེ་ནས་ལྷག་པར་དུ་ད་ཐེངས་ཡིན་ན་ད་ང་ཚོའི་ལོ་ཉུང་ཉུང་གཉིས་འདུག་ལོ་ཉུང་ཉུང་རེད། ལོ་སྤྲང་བོ་ཉུང་ཉུང་གཉིས་རེད། སྤྲང་བོ་ཉུང་ཉུང་གཉིས་འདུག་ད་ང་ཚོ་གི་བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ། ཨོ་དེ་དང་། ཟླ་བཟང་། ང་ཚོ་ཟླ་བཟང་། ཨོ། ཁོང་རྣམ་གཉིས་ཡིན་ན་ད་ང་ཚོ་མ་འོངས་པ་ངོ་མ་ཅིག་ཟེར་རེ་བ་ཆེ་ས་གི་དེ་འདྲ་ལོ་རྒྱ་ཡ་ཅིག་ཆགས་ཀྱི་ར། རེད་རེད། ནས་དེ་རིང་ཁ་སང་ཡང་གླུ་ཧ་ལས་པ་ཡག་པོ་ལེན་ཐུབ། དེ་ནས་དེ་སྔ་ཡིན་ན་དེ་འདྲ་འབྲེལ་འདྲིས་མང་པོ་ཐུབ་མ་སོང་། དེ་ནས་ཅི་དང་ད་རེས་ཡིན་ན་གོ་སྐབས་འདི་འདྲ་དང་བསྟུན་ནས་དེ་ནས་ང་ཚོ་ལོ་ཆུང་ཆུང་ཡིན་ན་འདྲ། དེ་ནས་ང་ཚོ་ལོ་འབྲིང་པོ་ཡིན་ན་འདྲ། རེད། ད་ཆེ་ཆེ་དེ་ཚོ་ཟེར་གྱི་མི་འདུག་ལ། ཆེ་ཆེ་ཟེར་ན་ཅུང་མི་འདུག་ད། ཆེ་ཆུང་སྤྲང་བོ་ཡོད་མ་རེད། སེམས་ཁམས་ཆུང་གི་རེད་གཙོ་བོ། སེམས་ཁམས་ང་ཁོ་ཚོ་ལས་ཀྱང་ཆུང་། ང་དེ་ལས་ཆུང་། སེམས་ཁམས་ང་ལོ་8་ཡིན། ཨོ་ཡ་ཨོ་ཡ། ཨ་ཙི་དེ་རྩེད་མོ་ཡིན་ད་ཅི་དང་། དེ་ནི་ལོ་གི་རིམ་པ་མི་འདྲ་བ་དེ་ཡང་ཅི་བསམ་ཚུལ་རྒྱུན་ལས་མང་པོ་ཡོད་རྒྱུ་རེད་འདྲ་བསམ་ཐུབ། ལགས་སེ་ལགས་སེ་ལགས་སེ། དེ་ཡང་ཅི་རེད་དེ་ནི། ཨོ་རེད། དེ་ནི་ང་གི་ད་རེས་ཀྱི་རོགས་པ་ཡིན་ན་སྡེ་དགེ་ད་ཡོང་། སྡེ་དགེ་ད་ཡོང་ན་ཅི་དང་སྡེ་དགེ་ས་གནས་ཀྱི་གླུ་མ་ཅིག་ར། རེད། མོ་རང་གི་སྐད་ངག་ཡིན་ན་ད་ལྟ་རྣམ་པ་ཚོ་མྱོང་ཡོད་ར། དཔེ་སྙན་མོ་འདུག་ངོ་མ་སྙན་མོ་གི། དེ་ནི་དེ་ཡིན་དུས་ཅི་དང་ས་གནས་སྡེ་དགེ་ལ་བསྟོད་པ་མང་པོ་དེ་སྔ་ལེན་གི། ལགས་སེ་ལགས་སེ། ལྟོས་དང་། བདེ་སྐྱིད་ཚེ་རིང་ཁྱོད་གླུ་ཉན་རྒྱུ་ལ་དགའ་པོ་ཡོད། ཁྱོད་གླུ་ཉན་རྒྱུ་ལ་དགའ་པོ་ཡོད་རྐྱང་རྐྱང་རེད། ཡ་ད་ལྟ་ང་ཚོའི་ཐད་གཏོང་ནང་གཟིགས་མཁན་གྱི་གྲོགས་པོ་ཚོས་བདེ་སྐྱིད་ཚེ་རིང་ལ་དྲི་བ་འདྲ་ཡོད་ན་ཨ་སི་ཨ་སི་ད་ན་འོག་ཤོག་དང་ཨ་ནི་ཕར་ལན་རྒྱག་ཡོང་ལ་ར། རེད་རེད་རེད། དྲི་བ་ག་འདྲ་ཅིག་ཡིན་ན་རྒྱ་ཧེ་རྒྱ་ལན་རྒྱག་ཡ་དྲི་བ་བརྫིས་ས་དཀའ་མོ་བརྫིས་ས་དེ་ནས་ཡ་གཏོང་རོགས། ངས་ལན་དེ་ནས་རྒྱག་དུ་ཅི་ལྟ། ཨོ་ཡ་དྲི་བ་དཀའ་ཚེགས་གང་འདྲ་ཅིག་ཡིན་ན་ངས་རྒྱ་ཧེ་རྒྱ་ལན་རྒྱག་ ད་ན་ནིང་འུ་ཚོ་སྐབས་གསུམ་པ་ད་ལོ་སྐབས་བཞི་པ་རེད། ན་ནིང་ལྟ་འོང་དུས་ངས་བརྙན་ཕར་ས་ལྟ་འོང་དུས་ཁྱོད་ད་ལོ་འདྲ་ཞིག་ནི་དེ་ལས་ཀྱང་ལྷོད་ལྷོད་འདྲ་ཞིག་རེད་ག་རེད་རེད། ན་ནིང་ང་དེ་ང་རང་གིས་མ་བལྟས། མ་བལྟས་ཡང་། ཨོ། ཚོགས་མེད། རྩེད་མོ་ཡིན། ཅུང་ཙམ་ལྟ་རྒྱུ་སེམས་ཅུང་ཙམ་ཅི་ཟེར་སྐྲག་སྣང་འདྲ་འདུག་ཨ་ལེ། སྤྱིར་བཏང་རང་གི་ཅི་ཟེར་གི་རྣམ་འགྱུར་དེ་ཚོ་འཁྲབ་སྟངས་ཡག་མི་ཡག་འདྲ་ཡོད་ར། རེད། འོ་དེ་འདྲ་གི་ཐོག་ནས་གནད་དོན་འདྲ་ཆེན་པོ་ཨེ་ཡོད་མི་ཡོད་འདྲ་བསམ་ཚེ་ལྟ་རྒྱུ་སྐྲག་སྣང་འདྲ་ཅིག་འདུག་ལགས་སེ་ལགས་སེ། དེ་གླུ་གསར་པ་ནང་ཕུལ་ལེ་ཡིན་ཟེར་གི། གླུ་གསར་པ་ད་ང་རང་ད་ལྟ་དེ་དྲི་བ་དང་པོ་ར། རེད། ཨོ་ཡ། དེ་དྲི་བ་དང་པོ་ཡིན་ན་གྲོགས་པོ་དེ་གི་གླུ་གསར་པ་ནང་བོད་ཀྱི་རེད་ཟེར། གླུ་གསར་པ་ཡིན་ན་ང་རང་ད་དགའ་བསམ་གྲུབ་ཚེ་རིང་དང་མཉམ་དུ་དེ་འདྲ་གི་ཁོ་རང་གི་གླུ་གཞས་ཆེད་སྒྲིག་ཅིག་ལས་བཞིན་ཡོད་རེད། ཁོ་རང་གི་བརྩམས་ཆོས་ཆེད་སྒྲིག་ཅིག་དེ་ནང་ལ་ཁོ་དང་མཉམ་དུ་ད་གླུ་ཅིག་ང་གཉིས་མཉམ་འབྲེལ་ལས་ཡོད། ལགས་སེ། དེ་ཡིན་ན་གླུ་སྙན་མོ་འདྲ་ཅིག་ཡིན། དེ་ཡིན་ན་ཕལ་ཆེར་ཟླ་བ་8པ་གི་འགོ་དེ་རྒྱ་ཧེ་རྒྱ་རྣམ་པ་ཚོ་དང་ཉན་ཐུབ་ཀྱི་རེད་བསམ་འདུག་ལགས་སེ། དེ་ནས་རྗེས་མ་དེ་མིན་གྱི་དེ་གླུ་དེ་ན་ད་རུང་དབུགས་ལམ་རིང་མོ་ཟེར་ད་ཚིག་དེ་ང་ལ་ལ་འཕྲོས་ནས་ཕལ་ཆེར་ལོ་5འདྲ་ཅིག་འཁོར་སོང་། ལོ་མ་ཤེས་སོང་ལ་ད་རེ་ག་ག་ན། ད་ད་ར་རྒྱ་ཡིན་ན་ཕལ་ཆེར་རེད་འགྲོ་སོང་ད། རེད། ད་ལོ་དབྱར་ཁ་དྲོད་ཆེ་དེ་ལས་ཟེར། རེད་རེད། དེ་མི་ཤེས་དེ། ཡིན་ན་ཡང་ད། སྤྱིར་བཏང་ང་དེ་ལོ་མང་པོ་ཅིག་འགོར་སོང་། ཡག་དགོས་དོན་རྩ་བ་ཆི་རེད་ཟེར་ན། གླུ་དེ་ཡག་པོ་འདྲ་ཅིག་ད་གདངས་ཡག་པོ་འདྲ་ཅིག་ཆགས་མ་སོང་། ཚིག་དེ་དཔེ་ཡག་པོ་རེད། ལགས་སེ་ལགས་སེ། དེ་ཡིན་དུས་ཚིག་འཕྲོ་བརླག་འདྲ་ཅིག་རེད་འགྲོ་ཟེར་ས་དེ་འདྲ་ལྷག་ཤོག་དེ། ལགས་སེ། ད་ད་ལོ་དེ་ནས་རང་རང་གི་དེ་འདྲ་ཅིག་བརྩམས་ནས་ད་ཕལ་ཆེར་ཕལ་ཆེར་ཅིག་ཡིན་པ་ཐུག་ཐུག་བསམ་བསམ་འདྲ་ཅིག་རེད། ལགས་སེ་ལགས་སེ། དེ་ཡིན་དུས་ད་མགྱོགས་པ་དེ། ཁྱོད་ཚོའི་སྙན་ལམ་དུ་ཕུལ་འོང་ཟེར། ཨོ། ལྟོས་ཨ། དྲི་བ་གཉིས་པ་མང་ཤོས་དེ་བསྟན་པ་དབང་མོ་ག་ན་ཡོད་ཟེར་གི། དེ་ད་བསྟན་པ་དབང་མོ་ག་ན་ཡོད་ཟེར་གི། ག་ན་ཡོད། ཨ་ཡ་ད་ལྟ་ངས་ཟེར་བརྗེད་སོང་ཟེར་ཡ། དྲི་བ་ཚང་མ་དེ་ལན་བཏབ་ཐུབ་ནས་ཡིན་ན་ཡང་བསྟན་པ་དབང་མོ་དེ་དྲན་མ་ཡོང་ཟེར་ཡ། དེ་ཟེར་ལེ་མེད། བསྟན་པ་དབང་མོ་ང་གི་རེད་ཁྱོད་གི་མ་རེད་ཟེར། བསྟན་པ་དབང་མོ་ག་ཡོད་ཁྱོད་གི་སེམས་ཁྲལ་མ་ཡིན་ཟེར། ཨ་ཙི་རྩེད་མོ་ཡིན་གོ་རྩེད་མོ་ཡིན་ཨ། ཁ་མཚར་རྩེད་མོ་མ་ཡིན་གྱི་མེ་ཏོག་སེར་ཆེན་སྤང་གི་རྒྱན་ཟེར་ར། རེད། བསྟན་པ་དབང་མོ་ད་ལྟ་ཁྲིན་ཏུའུ་ན་ཡོད། ལགས་སེ། ད་ཐེངས་སྤྱིར་བཏང་ང་གཉིས་མཉམ་དུ་དེ་ནས་ང་ཚོ་པ་ཝང་དང་ཨང་འགྲོ་ཚོ་མཉམ་འདྲ་འདྲ་ཅིག་ཡོང་ཨེ་ཐུབ་བསམ་དང་ཡིན་ན་ཡང་ད་རེས་མོ་ལུས་པོ་ཅུང་ཙམ་བདེ་མི་འདུག་དེ་ཡིན་དུས་ད་ཐེངས་ཁྲིན་ཏུའུ་ན་ཡོད་རེད། དེ་ནས་རྣམ་པ་ཚོ་སེམས་ཁུར་ཡོད་པ་བཀའ་དྲིན་ཆེ་ཞུ་བ་ཡིན། ལགས་སེ་ལགས་སེ་ལགས་སེ། ལེ་ཚན་འདིའི་ནང་ཞུགས་ནས་ཁྱོད་རང་ལ་ཐོབ་བྱ་ཆེ་ཤོས་དང་མྱོང་ཚོར་ཆེ་ཤོས་དེ་ཅི་རེད་ཟེར་གི། ཨོ་ཡ་ད་དེ་དྲི་བ་ཡག་མོ་འདྲ་དྲིས་ད། ཨོ་ཆེན་པོ་ཅིག་དྲིས་ཤོག་ལ། དྲི་བ་རྒྱ་ཆེན་པོ་འདྲ། ཨ་ཙི་ད་ལེ་ཚན་དེ་ལ་ད་ལྟ་ངས་དབང་ཆེན་བཤད་རྒྱུ་དེ་ཕལ་ཆེར་ད་དེ་འདྲ་རེད། རེད། སྤྱིར་བཏང་ལེ་ཚན་དེ་དོན་སྙིང་ཆེན་པོ་རེད་འདའ་བསམ་འདུག་ལགས་སེ། བཅོས་ནས་ང་ཚོས་ད་བོད་སྐད་རྐྱང་རྐྱང་གི་ལེ་ཚན་ཅིག་རེད། དེ་འདི་ང་ཚོའི་བོད་མི་སོ་སོ་གི་རྒྱབ་སྐྱོར་ཡོད་དེ་ལ་དེ་དོ་ཁུར་དང་ཧ་ལས་པ་གནང་བཞིན་པའི་རྣམ་པ་ཡང་མཐོང་སོང་། དེ་འང་དགའ་བོ་ཆེ་ངོ་མ་དགའ་བོ་ཆེན་པོ་འདྲ་བྱུང་སོང་། དེ་རང་གིས་རང་ལ་རྒྱབ་སྐྱོར་ཡོད་ན་དེ་རྒྱ་ཆེ་ཆེ་དང་ཡང་ན་དེ་ལ་སྙན་གྲགས་ཇེ་ཆེ་ཡང་ན་དེའི་ནང་གི་གཏོང་བཞིན་པའི་གི་རྣམ་པ་དང་དོན་སྙིང་ཡང་ཇེ་ཆེ་འགྲོ་བཞིན་དེ་འདྲ་གི་ནུས་པ་རྒྱ་ཡོད་རྒྱ་ཡོད་ཀྱི་རེད། དེའི་ནུས་པ་དེ་རྣམ་པ་ཚོ་ལ་བརྟེན་དགོས་རེད་བསམ་འདུག་རེད། དེ་ཡིན་དུས་རྣམ་པ་ཚོ་གི་མུ་མཐུད་དུ་རྒྱབ་སྐྱོར་ཡོད་ཀྱི་བཀའ་དྲིན་ཆེ་ཞུ་བ་ཡིན། ལགས་སེ་ལགས་སེ། ཨ་ནི་གྲོགས་པོ་ཚོས་ད་ལྟ་ང་ཚོའི་ཐད་གཏོང་ལ་གཟིགས་བཞིན་པ་ཡིན་ན་མང་ཙམ་བརྒྱུད་སྐུར་གནང་རོགས་རེད་བ། ཨོ་ཡ་མང་ཙམ་བརྒྱུད་སྐུར་གནང་རོགས། ཨ་ནི་གྲོགས་པོ་མང་པོ་ཅིག་ང་ཚོའི་ཐད་གཏོང་ནང་ལ་ང་ཚོ་མཉམ་དུ་ལས་ཀ་གཏོང་ཆོག་ལེ་རེད། རེད་རེད། ད་མཉམ་དུ། ངོ་མ་དྲི་བ་འདྲ་ཞིག་ནི་དཔེ་མ་སྲིད་པ་མང་པོ་གི་ཁྱོད་ལན་རྒྱག་ཐུབ་ས་མ་རེད། མ་ད། དུས་ད། ཆ་མདོ་ནང་འོང་ལེ་ཡིན་ཟེར་གི། གླུ་མང་པོ་གསར་པ་མང་པོ་ཅིག་མ་ཕུལ་རོགས་གྱིས་ཟེར་གི། རེད་རེད་རེད། ད་དུས་ཚོད་ཡོད་མ་དེ་ལ། ད་དུས་ཚོད་དེ་རེད། ཧ་ལམ་ཡོད་མ་དེ། དེ་ནས་རྣམ་པ་ཚོ་མ་འོངས་པར་ཐད་གཏོང་མང་པོ་ཡོད་ཀྱི་རེད། དེ་ནས་རྩེད་མོ་ཡང་མང་པོ་ཡོད་ཀྱི་རེད། མུ་མཐུད་དུ་དགའ་སྤྲོ་གླིང་ག་ལ་གཟིགས་རོགས། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། རེད། ད་ནི་ང་ཚོའི་ཐད་གཏོང་རྗེས་མ་བྱེད་འོང་དུས་ད་རུང་བདེ་སྐྱིད་ཚེ་རིང་ཡར་ཕེབས་འོང་རྒྱུ་གི་གོ་སྐབས་མང་པོ་ཡོད་ལེ་རེད། སྐབས་དེ་དུས་ང་ཚོས་མུ་མཐུད་ནས་ཁྱོད་ཚོའི་གི་ལན་རྒྱག་འོང་ལེ་ཡིན་གོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ཚེ་རིང་། བཀྲ་ཤིས་བདེ་ལེགས། ཡོ། དེ་མཐོང་རྒྱུ་འགྲོ་ཤོག་མཐོང་རྒྱུ་འགྲོ། ཕར་ཁ་འདྲ་ཆུ་ཆུ་རུ་དེ། ཡིན་ག་ན་ཡང་ད།